दुनिया में कितनी है नफरतें, फिर भी दिलों में है चाहतें। दुनिया में कितनी है नफरतें, फिर भी दिलों में है चाहतें। रहती हैं उनकी मोहब्बतें, जिंदा रहती हैं उनकी मोहब्बतें। एक्टर्स, एक्ट्रेस, जिन्होंने भी ये जो फेक एलिगेशन जो हमारे his holiness के ऊपर में डाला है, तो उसके ऊपर लीगल एक्शन लेना चाहिए। The name of our Buddha, it is our duty and responsibility to make sure that the world understands the contributions of His Holiness the Dalai Lama. It's also our duty to ensure that when the world talks about the words of diversity and inclusion, we must know and have the vocabulary to call them out, to walk the talk. Cultural expressions and avoid imposing Western norms into our cultures of others. The Dalai Lama is the true leader of humanity, and we are privileged to have him as This is an incredibly powerful, strong, and resilient group that I see from here. I hear there's about 5,000 Tibetans standing shoulder to shoulder. And I keep saying that this is not a protest. This is an uprising. དེ་དེ་བས་ཀྱང་སྟེ་དེ་ནི་ང་དང་། Long live! Long live! Dalai Lama जब धर्मशाला में आए हैं, उस टाइम धर्मशाला क्या थी और आज धर्मशाला क्या है? हम लोग जो है, उस टाइम क्या करते थे? And people who have visited him and met him will not see any story whatsoever in the story which is being shared and reported by major news media around the world. Number one, the incident happened in February 28. Why the news is going viral now after 5 weeks? That itself is a question. Number two, if you have met His Holiness Dalai Lama, having worked with him for 10 years, I've been with him in many public events. He is one playful person. निवासी है, उनको परम पावन दलाई लामा जी के समर्थन में रोड पे खड़ा उतारा है और प्रार्थना करते हैं इस तरह के आपत्तिजनक शब्दों से परम पावन जी के मेडिटेशन को लेके, उनके प्रीचिंग को लेके। གླེ་ནང་ང་དེ་ན་ཚོ་ནུབ་ར་བྱང་ཐང་ཟངས་དཀར་ལ་དྭགས་གཞུང་འཁོར་གང་སོང་ཚང་མའི་ནང་དེ་རིང་ང་དང་བན་དེ་ནོག་ཅ་ཀ་ཇམ། फिर गले लगाया, फिर उनके play way method में उनको बताया कि बच्चे को कैसे आगे फ्यूचर में कैसा इंसान होना चाहिए। एक इस तरह के इंसान को हम एक्यूज कर रहे हैं हाइपरसेक्सुअल कॉन्टैक्ट्स लेकर। जो भी कम्प्लीटली इरिस्पॉन्सिबल। मैं ये भी बोलना चाहूंगी कि जो वीडियो है, जो आप वीडियो की बात कर रहे हैं, वो है 5 सेकंड का वीडियो। हम ये बोलने की कोशिश कर रहे हैं कि पूरे वीडियो को देखिए, उसके कॉन्टेक्स्ट को देखिए और समझिए। के लोग हों, उन्हें सम्मान करते हैं। और ऐसा बोलना, दलाई लामा जी तिब्बत के नहीं है, दलाई लामा जी भारतीय नहीं है, दलाई लामा जी जो है पूरी मानवता के हैं। Dalai Lama! Dalai Lama! Tell the truth! Tell the truth! परमपिता दलाई लामा उन सबको भी माफ करो जिन्होंने ये गलती की है। चीन तो माफी के काबिल है। Média, média. À bas, à bas. Média, honte à vous. Honte à vous, honte à vous. गुरु जी दलाई लामा जी का दिल में कोई बुराई नहीं है। दलाई लामा जी बिल्कुल समुंदर की तरह और बिल्कुल आसमान की तरह, उसकी जहन में, उनका सोच में और उनका दिल में कोई बुराई नहीं है। दलाई लामा जी हमेशा बच्चों से प्यार करता है। जो दुनिया भर के बड़ा बड़ा पॉलिटिशियन, बड़ा बड़ा एक्टर एक्ट्रेस, बड़ा बड़ा बिजनेसमैन और भी दुनिया भर के आदमी जो गुरुजी से मिलने आता है, उन लोग से मजाक भी करता है और कभी खुशी से हंसते खेलते और बड़ी प्यार से गले लगा के और साथ में फोटो भी खींचता है। और गुरुजी हमेशा लोगों से अपने भाई बहन, अपने बच्चे, अपने माँ बाप की तरह सभी को प्यार से देख के, जैसे बच्चा सामने आता है तो बच्चा बन जाता है, जो बड़ा बड़ा पॉलिटिशियन सामने आता है तब दलाई लामा जी उनसे बराबर बात करता है, जो ज्ञानी महात्मा आता है तभी उनसे अपने तौर पे बात करता है, और जो बुजुर्गों आता है बुजुर्गों से अपना तौर पे मजाक करता है, बात करता है। कुछ इस तरह दलाई लामा जी का स्वभाव इस तरह है। It's very, very important. So, please, these young brothers, sisters, please think more seriously how to build happy world, happy sanctuary. Because, you know, lot of problem which we are experiencing and seeing, including war, these are human creation. ཕ་གི་ཁ་སོ་རེད། ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཕ་གི་ད་སྤུ་གུ་མཇལ་འཕྲད་འདི་གི་ཐོག་ནས་གནད་དོན་བྱུང་བ་འདི་གི་ཐོག་ལ་ཡ། ད་ང་རང་ཚོ་ཕ་གི་ཅིག་འཛམ་བུ་གླིང་འདིའི་ནང་ལ་ཡ་ཨེ་ནི་གསལ་བཤད་དང་ཨེ་ནི་འགྲེལ་བཤད་རྒྱག་ཡ་ལ་སོགས་པ། འདི་འདྲའི་གི་ད་གཞོན་སྐྱེས་མང་པོ་ཞེ་པོ་ཅིག་ད་ཐོན་སླེབས་བྱས་ནས་ད་དེང་དུས་ཀྱི་མཁྱེན་ཡོན་ཤེས་ཡོན་ཡོངས་སུ་རྫོགས་པ་དེ་ཡོད་དུས་ཨ་ནི་ཅིག་ཧིན་དི་ཨིན་ཇི་ད་ཅིག་ཕྱི་རྒྱལ་སྐད་ཡིག་ག་འདྲ་འདྲ་པོ་ཅིག་ནས་དེ་འདྲའི་ཐོག་ནས་གསལ་བཤད་གནང་མཁན་དངོས་གནས་དྲང་གནས་ཧ་ལས་པ་དེ་འདྲ་འདུག་ད་ཡིན་པ་ཡིན་ནའི་ཆ་ཚང་འདུག་ད་རེས་གླུ་འདི་ནང་འགྲོ་ཐུབ་མ་སོང་། སོང་ཙང་ཨ་ནི་ད་རྣམ་པ་ལྷན་རྒྱས་ལ་དགོངས་སེལ་ཞུ་ཡ་ཡིན། ད་འདི་གས་ཀྱི་རྣམ་པ་ཚོའི་དྲ་རྒྱ་འདི་གས་མུ་མཐུད་ནས་ད་ང་ཚོ་ག་རེ་ཟེར་དགོས་རེད། རྒྱལ་བ་སྐུ་ཕྲེང་14་པ་གི་ད་མ་འོངས་པ་ལ་ཡ་རྒྱལ་རབས་ནང་ལ་ཡིན་པ་ཡིན་ནའི་རེད། ད་ག་ནང་བཞིན་གྱི་དངོས་སུ་ད་ད་ལྟའི་གི་ང་རང་ཚོ་མྱོང་བསྡད་པའི་གི་དུས་ཚོད་ཀྱི་ད་དུས་རབས་ད་ལྟའི་ཡིན་པ་ཡིན་ནའི་རེད། དེ་ཚོའི་ཐོག་ལ་ད་ང་རང་ཚོ་ཅིག་བོད་ཕྱི་ནང་གཉིས་ཀྱི་ད་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལྷག་པར་དུ་ད་འཛམ་བུ་གླིང་འདིའི་ནང་ལ་ཅིག་ནང་པ་སངས་རྒྱས་དང་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་འཇུག་ད་ག་ནང་བཞིན་གྱི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སློབ་མ་ད་འཛམ་བུ་གླིང་འདིའི་ནང་ལ་ཡ་ཅིག་མི་དུང་ཕྱུར་མང་པོ་ཡོད་དུས་ཨ་ནི། དེའི་ནང་ནས་ད་དངོས་སུ་ད་རྒྱལ་བ་རིན་པོ་ཆེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོ་བོད་ཁ་བ་གངས་ཅན་གྱི་ད་རྩ་བའི་བླ་མ་དང་ཨ་ནི་སྐུ་ཐོག་རིམ་བྱོན་གྱི་ད་ང་ཚོའི་རྒྱལ་བ་སྐུ་ཕྲེང་རིམ་བྱོན་གྱི་ད་ཕ་གའི་ང་རང་ཚོ་ལས་དང་བསོད་ནམས་སྨོན་ལམ་ཐོག་ནས་འདུག་སེ་ད་འབྲེལ་བ་ཆགས་བསྡད་ཡོད་དུས་ད་ཚང་མས་ཀྱི་འགན་ཁུར་གནང་ཡོད་རེད། ད་དེའི་ནང་ནས་ད་དྲ་རྒྱ་ལ་སོགས་པ་འདི་འདྲའི་གི་ནང་ལ་སོ་སོ་རང་དངོས་སུ་ཐོན་བྱས་ནས་ང་ད་རིང་སྐད་ཆ་དང་པོ་བཤད་ཀྱི་ཡོད་བྱས་ཐོན་བྱས་ནས་ད་ཅིག་ཕ་གའི་འགྲེལ་བཤད་གསལ་བཤད་དེ་ཚོ་ཅིག་གང་ཐུབ་ཅི་ཐུབ་ཀྱིས་སོ་སོའི་ཐོག་ནས་འབད་བརྩོན་བྱས་ནས་ཧུར་ཐག་འབད་ཐག་གནང་སོང་། དེ་དེ་བཞིན་གྱི་ད་ཅིག་ཕ་གའི་ཨ་རུ་ན་ཅལ་པར་དེཤ་མོན་རྟ་དབང་ད་ག་ནང་བཞིན་གྱི་བྱང་ལ་དྭགས་ཁོང་རྣམ་པ་ཚོས་ཀྱི་ད་ཕ་གའི་མི་མང་ཚོ་ཡིན་པ་ཡིན་ནའི་ནང་ལ་མ་བཞུགས་ནས་ཆ་ཚང་མར་ཐོན་ཡོང་བྱས་ད་ང་ཚོའི་རྩ་བའི་བླ་མ་ལ་ཡ་ད་འདི་འདྲས་ཀྱི་ཨ་ནི་རྦད་དེ་གསར་འགྱུར་འགོད་མཁན་དང་ཨ་ནི་གློག་བརྙན་འཁྲབ་མཁན་དེ་ཚོས་ཀྱི་ད་ཅིག་བེད་སྤྱོད་འགྲེལ་བཤད་ལོག་པ་དང་ད་ག་ནང་བཞིན་གྱི་ད་ཅིག་མཚན་སྨད་ཀྱི་རྣམ་པ་འདི་འདྲས་ཡོང་བསྡད་ཀྱི་ཡོད་དུས་ད་འདི་གས་ལ་ང་ཚོས་ཕར་ཅིག་ལན་འདེབས་ཅིག་མ་བྱས་ན་འགྲིག་གི་མི་འདུག་བྱས་ནས་ཆ་ཚང་གི་མར་ད་ཕ་གའི་མི་མང་ཆ་ཚང་འདུ་འཛོམས་ཆེན་པོ་ཞེ་པོ་ཅིག་གི་ཐོག་ནས་རྔམ་སྟོན་ཁྲོམ་སྐོར་གྱི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་ཁྲི་ཕྲག་བར་བརྟན་པ་ཤོག་ཨ་ནི་ཅིག་ད་ད་ལྟ་མི་ཌི་ཡ་ཟེར་གྱི་རེད་པ། ད་གསར་འགྱུར་བཀོད་མཁན་དང་ད་གློག་བརྙན་འཁྲབ་མཁན་འདི་གས་ཀྱི་བེད་སྤྱོད་ལོག་པ་འགྲེལ་བཤད་ལོག་པ་རྒྱག་ཡ་འདི་ལ་ང་ཚོ་མཐའ་གཅིག་ཏུ་ངོ་རྒོལ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་རྦད་དེ་ད་ང་ཚོ་མ་སོང་ན་ཕ་གའི་སྐུ་མདུན་རྒྱལ་བ་རིན་པོ་ཆེ་ལ་ཡང་ནོར་འཁྲུལ་རྩ་བ་ནས་མེད་བྱས་བྱས་ནས་ད་གང་བྱས་ཚང་མས་ཀྱི་ཡ་གདུང་སེམས་མཉམ་སྐྱེད་ཀྱི་ཐོག་ནས་རྔམ་སྟོན་ཁྲོམ་སྐོར་ཤུགས་ཆེན་པོ་ཞིག་ད་ཕ་གའི་ག་རེ་ཟེར་དགོས་རེད། བྱང་ལ་དྭགས་ཨ་རུ་ན་ཅལ་པར་དེཤ་མོན་རྟ་དབང་ནས་འགོ་ཚུགས་བྱས་ནས་ད་ད་ལྟ་དེ་ཅིག་སུའི་ཙི་ལན་ཡིན་ནའི་རེད། ད་ག་ནང་བཞིན་ཨ་མི་རི་ཀའི་ནང་ལ་ཡིན་ནའི་རེད། ད་ད་ག་ནང་བཞིན་ད་ཨེ་ཤི་ཡ་དང་ཅིག་རྒྱ་གར་ནང་ལ་ཡིན་ནའི་རེད། བྱས་ནས་ད་ཤུགས་འགོ་ཅིག་འདུག་ཚུགས་བྱས་ནས་དངོས་གནས་ཞེ་དྲག་གི་ད་ཕ་གའི་རླབས་ཆེན་པོ་དང་ཨ་ནི་མི་ཚོགས་ཡི་ཆེན་པོ་མི་ཚང་མ་ཡོངས་སུ་རྫོགས་པ་འདི་གས་མར་ཐོན་བྱས་ནས་ཁྲོམ་སྐོར་བྱེད་ཡ་ལ་སོགས་པ་ད་འདི་འདྲས་ཀྱི་རྐྱེན་པས་ཀྱི་ད་ད་ལྟ་གསར་འགྱུར་བཀོད་མཁན་མང་པོ་ཅིག་ད་ག་ནང་བཞིན་གྱི་གློག་བརྙན་འཁྲབ་མཁན་ད་ཁོང་རྣམ་པ་ཚོས་མང་པོ་ཅིག་གིས་ད་དགོངས་དག་ཐུགས་བདེན་ཞུ་གི་འདུག་བ། ཞུས་བྱས་ནས་ད་ད་ལྟ་ཕ་གའི་ང་རང་ཚོའི་གི་ངོ་འཕྲོད་པའི་གི་ད་ཕ་གའི་གློག་བརྙན་རྒྱ་གར་གྱི་གློག་བརྙན་འཁྲབ་མཁན་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་གསར་འགྱུར་བཀོད་མཁན་གསར་འགྱུར་ཁག་མང་པོ་ཡོད་རེད། དེ་ཚོའི་ནང་ལ་ཕར་ཕྱིན་སྐད་ཆ་བཤད། ཕ་གའི་རྒྱལ་བ་རིན་པོ་ཆེ་ད་རེས་ད་ཕ་གའི་མཚན་སྨད་ཟེར་བ་རེད། འགྲེལ་བཤད་ལོག་པ་རྒྱག་ཡ་དེར་མཐའ་གཅིག་ཏུ་ངོ་རྒོལ་ཡོད། ཁྱེད་རང་ཚོ་དགོངས་དག་ཞུ་དགོས་ཡོད་བྱས་བྱས་ནས་ད་ང་ཚོ་གནད་དོན་བཟང་པོ་ཞེ་པོ་ཅིག་ཆགས་ཡོང་གི་འདུག་བ། དེ་དང་ང་རང་ཚོ་བོད་མི་འདི་གས་ཡ་ད་དངོས་གནས་ཉག་ཕྲ་བའི་སྒང་རྡོག་རྩ་གཅིག་སྒྲིལ་ཡོད་པའི་རྣམ་པ་གསལ་པོ་ཞེ་པོ་ཅིག་འདུག་ཆགས་བསྡད་ཡོད་རེད། ད་དེ་ཚོ་ང་ཚོ་མི་ཐོག་ནས་མི་ཐོག་ལོ་རྒྱུས་ནང་ལྷག་བསྡད་ཟིན་རེད། འདི་ཡིན་དུས་ཙམ་མས་ད་རྣམ་པ་ཚོས་ད་ལྟ་དྲ་རྒྱའི་ནང་གསུངས་བསྡད་མཁན་ཡོངས་རྫོགས་པ་འདི་གས་ཀྱི་ལོ་རྒྱུས་འདི་གས་ཏན་ཏན་100%ལྷག་བསྡད་ཀྱི་རེད། སོང་ཙང་ཡང་ངས་དེ་རིང་འདིར་ཅིག་གསལ་བཤད་ཅིག་ཞུས་ན་བསམ་སོང་། འདི་མ་གཏོགས་ཡང་ང་ཚོ་འདི་བར་ཅིག་ད་ཅིག་གང་བྱས་འགའ་ཤས་ཐུགས་ཕམ་བྱས་ནས་ཡང་གཟིགས་མཁན་འདྲ་བྱུང་བ་ཡིན་ན་མི་འདུག་བསམ་པ་འདི་འདྲ་བྱུང་བ་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན། འདི་ཡིན་དུས་ཙམ་པའི་རྣམ་པ་ཚོས་ཀྱི་སྐུ་ལས་བསྐྱོན་པ་འདི་ཆུད་ཟོས་རྩ་བ་ནས་འགྲོ་གི་མ་རེད། ད་འདི་གས་ང་རང་ཚོ་གཅིག་བོད་ཁ་བ་གངས་ཅན་གྱི་ད་ང་རང་ཚོ་ས་ཡ་6་ཡོད་གསུང་གི་ཡོད་རེད། ད་ས་ཡ་6་གི་ནང་ནས་ད་དངོས་སུ་ཕ་གི་འབུར་སུ་ཐོན་བྱས་ནས་དཀའ་ལས་རྒྱག་མཁན་དེ་ཡིན་དུས་འདི་གས་ཆུད་ཟོས་རྩ་བ་ནས་འགྲོ་གི་མ་རེད། འདི་ཡིན་དུས་ད་རེས་ལྷག་དོན་ད་ང་རང་ཚོ་གཅིག་མི་མང་ནང་ནས་མི་མང་ཡར་ལངས་བྱས་ནས་དངོས་གནས་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་རང་ཚོ་ལ་ཡང་བཀའ་དྲིན་ག་ཚོད་བསྐྱངས་ཡོད་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ང་ཚོས་གལ་ཆེན་པོ་ག་ཚོད་ཡོད་མེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ང་ཚོའི་གི་ཅིག་ཚེ་འདི་ཕྱི་གཉིས་ཀྱི་རྩ་བའི་བླ་མ། དངོས་སུ་ཕ་གི་ཅིག་ལུས་ངག་ཡིད་གསུམ་གྱི་དད་པ་ཡོད་པའི་གི་རྣམ་པ་ཤུགས་ཆེན་པོ་ཅིག་ད་རིང་འདུག་མཐོང་ཡ་འདུག་བ། འདི་ཡིན་དུས་ཙམ་མས་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་བཀྲ་ཤིས་བདེ་ལེགས།